ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ངའི་མྱིང་ང་རིན་ཆེན་ལྷ་སྐྱིད་ཟེར་ནི་ཡིན། དེ་གི་ང་ཚོ་ནི་གསེར་རྟ་རྫོང་ཀུན་ཕན་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནང་གི་ཡིན། དེ་གི་འདི་ན་ནི་དེ་རིང་ངི་ཆ་གི་བོད་ཟས་འགྲེམས་སྟོན་རེད། དེ་གི་བོད་ཟས་འགྲེམས་སྟོན་ཡིན་ད། དེ་གི་འདི་ན་འདི་ཚང་མ་དེ་ནི་སྲོལ་རྒྱུན་བོད་ཟས་སྣ་ཁ་30ཡོད། དེ་གི་འདི་ན་མ་ར་སྲོལ་རྒྱུན་བོད་ཟས་ཏག་ཏག་ཡིན། དེ་གི་འདི་འདྲ་ཟེར་ན་ནས་སྦྲང་རེད། ནས་ལས་ནོ་ང་ཚོའི་སྦྲང་རེད། ནས་སྦྲང་རེད། དེ་གི་འདི་འདྲ་ཟེར་ན་ཞོ་བོ་ལས་ནས་བོ་ཞོ་ཐུད་རེད། དེ་གི་འདི་འདྲ་ཟེར་ན་ཕྱུ་ར་བོ་ལས་ནས་ཕྱུ་ཐུད་རེད། དེ་གི་འདི་འདྲ་ཟེར་ན་ཕྱུ་ར་ལས་ནས་ཕྱུ་ར་ཁ་ཚ། དེ་གི་འདིའི་ནང་གི་དེ་ཕྱུ་ར་རེད། མང་མང་། ཨོ། དེ་གི་འདི་འདྲ་ཟེར་ན་རམ་བུ་དང་ཁྲེ་དེ་བོ་ལས་ནས་ཁྲེ་དང་རམ་བུ་བོ་ཐུད་རེད། དེ་གི་འདི་འདྲ་ཟེར་ན་ལོ་སྐྱུར་བཙོས་མ། དེ་གི་འདི་ཡིན་ན་ཞོག་ཁོག་ཕོ་ལོག་ཞོག་ཁོག་གི་ནང་ང་དེ་གི་ཕྱུ་ར་ད་དེ་གི་ཞོ་བསྲེགས་ཀྱི་དེ་ཐོག་གི་དེ་གི་བོད་རྒྱན་དེ་ཡིན་ད། དེ་གི་འདི་འདྲ་ཟེར་ན་གྲོ་མ་ཡོན་པ། དེ་གི་གྲོ་མ་འདིའི་ནང་གི་རྒྱུ་ཆ་གཙོ་བོ་ནི་གྲོ་མ་དང་དེ་གི་ཕྱུ་ར་གཉིས་ཀ་རེད། དེ་ཐོག་གི་དེ་ཕྱུ་ར་ཡིན་ད། དེ་གི་འདི་འདྲ་ཟེར་ན་ཁམས་པའི་གྲོ་མ་ངོ་མ་རེད། དེ་གི་འདིའི་ནང་གི་གྲོ་རེད། དེ་གི་གྲོ་མ་དང་དེ་གི་ཁམས་པའི་མངའ་རིས་པའི་ཁམས་པ་རེད། ད་འདི་ན་མ་ར་སྒྲིག་ཡོད་ནོ་ཟ་སྣ་ཆ་ནི་འདི་ལེགས་བསྒྱུར་བོད་ཟས་རེད། དེ་གི་ལེགས་བསྒྱུར་བོད་ཟས་ཡིན་ད། དེ་གི་ཟ་མ་འདི་འདྲ་ཟིག་ཡིན་ན་འདིའི་ཐོག་གི་དེ་ཞོག་དངུལ་རེད། ཞོག་དངུལ་ཕྲན་ཕྲག་ཏུ་བོ་ངས་དེ་གི་དེ་བསྲེགས་བཞག་ནོ་རེད། ནང་གི་དེ་རྩམ་པ་ཡིན་ད། དེ་གི་འདི་འདྲ་ཟེར་ན་ལབ་ཕྱུར་གཟབ་བཀོད་རེད། དེ་གི་འདི་གོ་བྲ་ཅན་པོ་ནང་ན་འདི་ལབ་གཉེར་ཡོད་ནི་རེད། དེ་གི་འདི་འདྲ་ཟེར་ན་མར་སྲེག་ནོར་ལྕེ་གོ་རེ་རེད། དེ་གི་འདི་མར་གི་བསྲེགས་བཞག་ནོ་ནང་ནོར་ལྕེ་ཟོག་གི་ལྕེ་ཅན་པོ་ཡིན་ད། དེ་གི་འདི་འདྲ་ཟེར་ན་རྟ་རྒྱུག་སོབ་སྐོར། དེ་གི་ནང་རྟ་སྒ་རེད། དེ་གི་འདི་ཞོ་དང་བསྲེགས་ན་དེ་གི་མངར་རྫས་སྐོར་གི་རྒྱུན་རྫས་འདི་དེ་བདེ་མོ་ཟིན་ད། དེ་གི་འདི་ནང་ཆ་གི་བོད་ལུགས་གི་ཧེམ་བག་ཅན་པོ། ཧེམ་བག་ཅན་པོ་ཡིན་ད། དེ་གི་དེ་ནང་ན་ཟོག་གི་ལྕེ་ད། དེ་གི་དེ་ནང་ན་བྱ་སྒོང་དེ་ཡིན་ད། དེ་གི་འདི་འདྲ་ཟེར་ན་ང་ཆ་ལེགས་བསྒྱུར་བོད་ཟས་བོ་སྤྲི་གོར། སྤྲི་གོར་ནང་རྩམ་པ་རེད། དེ་གི་ཐོག་མ་རུ་ལྕོག་ལེ་ཅན་པོ་བཞག་ནི་རེད། དེ་གི་འདི་འདྲ་ཟེར་ན་སྤྲི་ཆུར་ནས་ཐུག་རེད། དེ་གི་འདིའི་ཐོག་གི་དེ་སྤྲི་ཆུར་རེད། དེ་གི་འདིའི་ནང་ན་འབྲས་དང་ནས་དེ་ཤ་ལ་སོགས་ཡོད་ནི་རེད། དེ་གི་དེའི་དཀྱིལ་ཁུག་གི་དེ་ཤ་ཡིན་ད། དེ་རེད། དེ་གི་འདི་ནོར་ཤ་འདག་ཞིམ་རེད། དེ་གི་འདི་ནོར་ཤ་འདྲ་ཟེར་ན་ང་ཆ་ཚ་བྱང་ཆེ་བའི་ནང་ང་མ་རུ་འདི་བསྐོལ་ཡི་ཁྱེར་འོང་ངེ་དེ་གི་དེ་ལེབ་ལེབ་ལྟ་བུའི་སྡེབ་སྐོར་ཡི་འོང་ནོ་དེ་རེད། ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་བཀའ་དྲིན་ཆེ། དེ་གི་འདི་ན་ད་སྐབས་ང་ཆ་འདྲ་ཟེར་ན་ལག་རྩལ་སློབ་གྲྭ་ཚང་ཡིན་ད། དེ་གི་འདི་ན་ང་ཆ་ཆེད་སྦྱོང་དྲུག་ཡོད་ནི་རེད། ལག་རྩལ་སློབ་གྲྭ་ནང་ན་དེ་གི་མ་ཆེན་དང་གཅིག་དེ་གི་མགར་ར་ལྷ་བཟོ། དེ་གི་སྐྲ་བཞར་བཟོ་བ་ལ་སོགས་ཡོད་ནི་རེད། དེ་གི་ཐེངས་གཞུག་མ་འདྲ་ཟེར་ན་ཁྱེད་ཅག་ཁོམ་ཁོམ་ན་ངེད་དེ་ལག་རྩལ་སློབ་གྲྭ་ནང་ང་ཕེབས་རོགས་གྱིས་ད། དེ་གི་ཐེངས་གཞུག་མ་ང་ཆ་འབྲེལ་གཏོང་ཡོད་དེ་མགར་ར་མགར་ཆུ་ད་བཟོ་བ་བཟོ་ཆུ་ད། ལག་རྩལ་སྣ་ཁ་དྲུག་པོ་དང་ང་ཆ་གི་འགྲེམས་སྟོན་ཡི་ཁྱེར་འོང་ནི། ཁྱེད་རྣམ་པ་ཁོམ་ན་ཕེབས་རོགས་ཞུ། བཀའ་དྲིན་ཆེ།